དེ་གི་དེ་དེ་སྟོན་གོ་ནི་མ་རེད། གཅིག་པུ་ཐོན་མི་སམ་བྷོ་ཊས་སུམ་རྟགས་བསྟུན་མ་ཤེས་ནི་རེད། སུམ་རྟགས་མ་ཤེས་ནི་ཟིག་གིས་བྲིས་ནི་རེད། དེ་དེ་ཚོ་སུམ་རྟགས་མ་ཤེས་ནི་ཟིག་གིས་བྲིས་ན་བསྟུན་ནི་དེ་ཚོ་སུམ་རྟགས་ཤེས་ནི་ཟིག་གིས། སུམ་རྟགས་འདི་དེ་ཚོ་ཟིག་གིས་དེ་དུས་མེད་གི་རྫ་ཟིག་གི་ཡོད་གི་བཟླས་བཏང་ན་དེ་ཁས་ལེན་ནི་མ་རེད། ངི་ཆོས་དེ་བཟླས་ནི་སྐད་ཆ་དེ་བཤད་ནི། ད་དེ་མོ་ཡིན་ནི་དེ་ཚོ་ཟིག་གི་ཧ་ནོར་བུ་ཡིས་འཛིན་དགོས་ན་འདང་རྒྱག་ས་མང་ང་ཡོད་གི། དེ་རེད། དེ། རྗེས་འཇུག་དེ། དཔེར་ན་གནམ་ལྟ་བུ་ལ་ག་སྔོན་འཇུག་རེད། ན་མིང་གཞི་རེད། མ་རྗེས་འཇུག་རེད། ད་གནམ་མ་བཞག་གནམ་ལྟ་བུ་ཡིན། ཤར་ལྟ་བུ་ལ་སྔོན་འཇུག་མེད་ལ། ཤ་མིང་གཞི། ར་རྗེས་འཇུག་གངས་ལྟ་བུ་ལ་ང་མིང་གཞི་རེད། ག་མིང་གཞི་རེད། ང་རྗེས་འཇུག་རེད། ངག་ལྟ་བུ་ལ་ང་དེ་ཚོ། ངག་ལྟ་བུ་ལ་ང་མིང་གཞི། ག་རྗེས་འཇུག་ག་ལོག་ནས་གོ་ལྡོག་གོ་ལྡོག་གི་དེ་རེད། ད་དེ་གཉིས་ཀ་གོ་ལྡོག་ནས་ང་ཛ་མ་བོ་ང་མིང་གཞི་ལོག་སོང་གི། ང་མ་བོ་ང་རྗེས་འཇུག་རེད། ག་མིང་གཞི་ལོག་ལྡོག་གི། ཛ་མ་བོ་ག་ཚུར་ར་རྗེས་འཇུག་ག་ལོག་ལྡོག་གི། དེ་མོ་ལྟ་བུ་ར་ཡོད་གི་ཟེར་གྱི་རེད། གསོ་བ་ལྟ་བུ་ལ་སྔོན་རྗེས་གང་ཡང་མེད་པའི་རྐྱང་བ་ཟེར་ཡོད། ད་ལྷ་ལ་བུ་ཕྲུག་ཅ་ལ་ཨ་མཐའ་སྤོང་རྩིས་བཏང་ནོ་ཨ་ཡོད་པའི་དབང་དུ་བྱེད་དགོས་ནི་རེད། འདི་རྣམ་དབྱེ་དྲུག་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་འཇོག་རྒྱུ་ཟིག་གི་ཨ་མཐའ་ཡོད་པའི་དབང་དུ་བྱས་ནས། དེའི་ཨ་གི་རྩ་ན་ཨ་ཡོང་ནོ་གི། ལྷའུ་སྤྲིན་ལྟ་བུ་ཟེར་ནས་དེ་ལྷའུ་གྲོང་ཁྱེར་ལྟ་བུ་ཟེར་ནས་དེ་མོ་ཡིན་ཕུད་ཀྱི་རེད་མ་གཏོགས། རྣམ་དབྱེ་སྦྱར་དུས་ཨ་མཐའ་ཡོད་པའི་དབང་དུ་བྱེད་དགོས་ནི་རེད་མ་གཏོགས། སྤྱིར་ན་ཡིག་ཚོགས་གཏོང་བའི་ཕྱིར་དུ་ཨ་རིག་རྒྱུ་མེད་ནོ་གི་དེ་གི་ལྷོ་བ་ལྟ་བུ་ལ་དེ་གི་དེའི་སྔོན་རྗེས་གང་ཡང་མེད་པའི་རྐྱང་བ་ཟེར་ནི་རེད། དེང་སང་འདིའི་ནང་ལ་རྐྱང་བ་ཟེར། འོ་ཀྱང་མཐའ་མེད་ཀྱི་རྣམས་ལ་དོན་གྱི་ཨ་མཐའ་ཐོབ་ཀྱང་ཡིག་ཚོགས་བྱུང་ཕྱིར་སྐབས་གསར་བཅད་ཀྱི་ཚེ་ལོང་བ་ཡིན་ནོ་ཟེར་ཡོད་གི། ད་སྐབས་གསར་བཅད་ཀྱི་ཚེ་དེ་ལོང་བ་ཡིན་ཟེར། ད་དེ་མོ་བཤད་ནས་སྐབས་གསར་བཅད་ཀྱི་སྐབས་སུ་ལོང་བ་ཡིན་ཟེར་དེ་མོ་བཤད་གོ། དེ་ལོང་བ་ཡིན། དེ་མགོ་ཅན་འདོགས་ཅན་བ་ཟུར་ཅན་གྱིས་ཡོད་པའི་ཟེར། ད་འདོགས་ཅན་ན་དེ་མོ་ཟེར་ཡ། མགོ་ཅན་ཟེར་ཡོད་གི། མགོ་ཅན་གསུམ་ཡོད་གི། འདོགས་ཅན་འདོགས་ཅན་གསུམ་ཡོད་གི། དེ་བ་ཟུར་ཅན་ད་དེ་བ་ཟུར་ཅན་གྱིས་ཟེར་གི། དེ་འདོགས་ཅན་གསུམ་ཡོད་པའི། ར་ལ་ས་ཡིག་དེ་ཡོད་པའི། ར་ལ་ས་ཡིག་ར་ལ་ས་ཡིག་མགོ་གསུམ་ལས། ར་མགོ་ཅན་11འདི་འདི་རེད། འདི་ཀ་ག་ང་ཛ་ཉ་ཏ་ད་ན་བ་དེ་མ་ས་ཏ་ཟེར། ད་འདི་ཆོ་དཔེ་བརྗོད་བཞག་ན་དཔེར་འཇོག་རྒྱུ་ཟིག་གི་ར་མགོ། ར་མགོ་ཅན་གི་དུས་ཚོད་ཟིག་གི་ཀ་དེ་ཆི་ཟིག་ག་འཇུག་གི། ར་མགོ་ཅན་གི་ར་ག་དེ་ཆི་ཟིག་ག་འཇུག་གི། ད་གིས་སོང་ཟེར་གྱི་འདྲ་འདྲ་དེ་མོ་དེ་འཇུག་གི་མོ། ར་ང་བཏགས་དེ་ཆི་ཟིག་ག་འཇུག་གི། དེ་དེ་མ་ར་ང་ཟེར་གྱི་འདྲ་འདྲ། གདོང་རྒྱུ་ར་ང་འདྲ་འདྲ་འཇུག་གི། ཛ་དེ་ཛ་རི་ར་དེ་མོ་འཇུག་གི། ཉ་དེ་དེ་ཚོ་ཟིག་གི། ད་ཉིས་རྒྱུ་ཟེར་གྱི་འདྲ་འདྲ་ཉེ་ཟེར་གྱི་འདྲ་འདྲ་དེ་མོ་འཇུག་གི་མོ། དེ་ད་ལྟ་གི་ལྟ་རེད། དེ་ར་འདབ་བཏགས་ད་ད་རྩོད་པ་ཟེར་གྱི་དེ་འདི་ཡོང་གི་ན། ར་ན་བཏགས་རྣ་ཟེར་རྒྱུ་དང་རྣ་བ་ཟེར་ན་འདི་ར་རེད། དེ་མིན་ན་འཇུག་ས་ཡོད་གི། ར་བ་ཟེར་རྒྱུ་ཧབ་རྡོ་ཟེར་རྒྱུ་ར་བ་བ་རི་ནི་ཟེར་རྒྱུ་དེ་མོ་དེར། ར་མ་ར་མ་བྱ་གི་ར་མ་ར་རེད་ར་གཞན་ན་འཇུག་ས་ཡོད་གི་རེད། ས་བ་ཟུར་མེད་ནོ་འདི་ཅུ་ས་གི་ས་མ་ར་རེད། དེ་འདི་གི་ས་རེད། ལུས་གི་ས་རེད། དེ་ལུས་གི་ས་ལྟ་གོ་གི་རེད། ལུས་གི་ཁྲག་རྒྱ་གི་ཤེས་ཀན་ཟེར་གོ་ནོ་དེ་ཅང་པོ་དེ་རེད། དེ་ལ་མགོ་ཅན་11ནི་དེ་ལ་ཀ་བཏགས་ཀ། ལ་ཀ་བཏགས་ཀ་འདི་ལྐོག་ཏུ་གྱུར་པ་ཟེར་རྒྱུ་དེ་དེ་མོ། ལ་ག་བཏགས་ག་དེ་འཇུག་ས་ཉུང་ནི་རེད་པ། གང་ལ་ཅི་ཆབ་གསང་ལྟ་བུ་དེ་ཆབ་གསང་གི་ཆབ་གསང་ལྟ་བུ་གང་ལ་དེ་རེད། ང་སྤུས་གྲངས་གི་རེད། ང་ད་ལ་ཅ་བཏགས་ཅ་ལྕེ་ར་དེ་མོ། ལ་ཇ་བཏགས་ཇ་རྒྱག་ཟེར་དང་ན་ལྕེ་གི་མྱིང་ང་ད་མྱིང་ང་རྒྱག་ཟེར་ནི་དེ་མོ་དེ་འཇུག་གི། ལ་ཏ་བཏགས་ལྟ། ལྟ་བ་གི་ལྟ། ལྟ་ཚུལ་གི་ལྟ། ལྟོས་ཟེར་གྱི་འདྲ་འདྲ་དེའི་སྐོར་དེ་འདི་འཇུག་ལ་ད་བཏགས་ལྡ་ཟེར་གྱི་དེ། དེའི་ལྟ་ལ་ཁྱེར་དུ་ཟེར་གྱི་འདྲ་འདྲ། ད་དེ་མོ་བདེ་གི་ཟེར་གྱི་འདྲ་འདྲ་དེ་མོ་ཟེར། བདེ་གི་ལ་ད་བཏགས་ལྡ་འདྲ་ནི་དེ་ཀ་ཞབས་ཀྱུ་ཀི་རེད། བདེ་གི་ཟེར་རྒྱུ་དེ་རྒྱ་གི་ཀའོ་ཟེར་གོ་ནོ། ཀའོ་ཟེར་གོ་ནོ་དེ་རེད། ཡ་ཀའོ་ཟེར་རྒྱུ་ད་སྨན་གི་ནང་ན་ཀོ་ཟེར་རྒྱུ་ཟེར། སྨན་གི་ནང་ན་དེ་འཕྲོ་ཟིག་གི་དེ་ཨ་ཆུ་ད་རེད། བྱེ་མ་དང་། ཐང་དང་། ལྡེ་གུ་དང་། རིལ་བུ་དང་དེ་མོ་མང་ང་བཟང་བཏང་ནོ་དེ་གི་དེ། སྡེ་ཁུ་ཟེར་རྒྱུ་དེ་དེ་ཁ་འདྲ་དང་ཁ་འདྲ་ཟེར་གི་འདུག་ནོ་དེ་གླང་ཆེན་ཁ་འདྲ་ཟེར་རྒྱུ་ན་རེ་ནི་རེ་ཟིག་ག་དེ་མོ་ཟིག་ཧབ་བཏང་ནོ་དེའི་མྱིང་རེད། སྡེ་ཁུ་ཟེར་གོ་ནོ་དེ་རྒྱ་གི་高ཟེར་གོ་ནོ་དེ་ཏག་ཏག་རེད། 牙膏ཟེར་གོ་ནོ་ར་སྡེ་ཁུ་རེད་དེ། སོ་སྨན་གི་སྡེ་ཁུ་རེད་བཏང་ནི་རེད། དེ་སྨན་ལས་ན་སྡེ་ཁུ་ལས་ནི་དེ་རེད་ན་རེ་ནི་རེ་ཟིག་ལས་བཏང་དེའི་མྱིང་རེད། དེ་དེ་འཕྲོ་ཟིག་གི་བདེ་འཇུག་གི་རེད་དེ། དེ་ལ་པ་བཏགས་སྤ་ཟེར་གོ་ནོ་དེ་ཆུ། སྟག་གི་པགས་པ་ཟེར་རྒྱུ་དེ་དེ་སྟག་པགས་ཟེར་རྒྱུ་དེ་དེ་ཡིན་ད་མིན་ད་ལ་མགོ་ཡོང་ནི། སྟག་གི་པགས་པ་ཟེར་བཏང་ན་ནམ་ཡིན་ཡོད་བཏང་ན་ལ་དེ་འཕྲོ་ཟིག་གི་གི་ཡོད་ལ་མགོ་ཡོང་ནི་མ་རེད་དེ། ལ་མགོ་ཡོང་ནི་མ་རེད། དཔེར་ན་སྟག་གི་པགས་པ་ཟེར་རྒྱུ་རེད། པ་ག་ས་བཞག་པགས་ཟེར་རྒྱུ་རེད། ལུག་གི་པགས་པ་སྟག་གི་པགས་པ་གཟིག་གི་པགས་པ་སེང་གེའི་པགས་པ་ཟེར་རྒྱུ་ཟིག་གི་ཡོད་ནི་མ་རེད། དེ་གི་གི་བསྡུས་བཏང་ནས་སྟག་པགས་བསྡུས་བཏང་དུས་ཚིག་བསྡུས་བྱས་བཏང་ནི་རེད། རྣམ་དབྱེ་བསྡུས་བཏང་རྣམ་དབྱེ་དྲུག་པ་བསྡུས་བཏང་ནི། སྟག་པགས་བསྡུས་བཏང་དུས་དེའི་གི་གི་སྒྲ་དེ་དེའི་འཕྲོ་ཟིག་གི་ཐག་བ་ཡོང་ནས་གི་གི་སྒྲ་དེ་ཡར་ར་བསྡུས་བཏང་ནོ་གི་ལ་སྒྲ་འདྲ་རུ་ཅིག་ཟིག་པགས་ཟིག་དེ་མོ་ཟིག་བ་ཡོང་ནི། སྟག་གི་པགས་པ་བསྡུས་བཏང་དེ་ཡིན་ད་མིན་ད་འདི་འདྲ་དོན་སྟག་པགས་དེ་རྣམ་དབྱེ་དྲུག་པ་བསྡུས་བཏང་དུས་ད་སོ་ལ་པ་བཏགས་སྤ་ག་ས་བཞག་སྤགས་ཟེར་རྒྱུ་དེ་ད་འདིའི་ལ་མགོ་ཅན་པོ་འདི་འབྲི་རྒྱུ་རེད་མ་གཏོགས་གཞན་དེའི་འཕྲོ་ཟིག་གི་འབྲི་རྒྱུ་མ་རེད། དེ་པ་རྐྱང་འབྲི་རྒྱུ་མ་རེད། དེ་གི་ལ་ལ་གི་མི་ཤེས་ཡ་དེ་ཚོ་སྟག་གི་པགས་པ་འདི་ནི་ལ་མགོ་དེ་བཞག་ས་མང་གི་བཏང་སོང་། དེ་གི་ན་ཁམས་གི་དེ་ཚོ་སློབ་དེབ་ཅིག་གི་ནང་གི་དེ་བཞག་དེ་ཚོ་ནོར་སོང་ནི་རེད། གི་སྒྲ་ཡོད་དུས་ད་སོ་ལ་མགོ་འདོགས་ཀྱི་ཡོད་ནི་མ་རེད། ད་དེ་མོ་དེ་མོ་འདྲེན་འཇུག་གི་མེད། དེ་ལ་པ་བཏགས་སྤ་ར་མ་ནང་གི་དེ་ཚོ་ཀ་ཁ་གི་ནང་གི་སྤ་ད་འདི་གཉིས་ཀ་ཕལ་ཆེར་སྒྲ་འདྲ་ནོ་གི། མ་ནང་གི་སྤ་དེ་མེད་ཀྱང་ཆོག་པའི་ཡི་གེ་ཟེར་ཆོག་པོ་དེ་ཁ་མ་འདི་བཞག་བཏང་ན་ཆོག་ནི་རེད། ཅི་ལྟ་གི། འདི་ཆི་ཟིག་གི་ཟེར་བཏང་ན་ཆི་ནི་གཟུགས་ནི་དབུ་བ་དུ་བ་འདྲ་ཟེར་གོ་ནི་ཁྱི་ཁ་གི་སྦོ་གི་དབུ་བ་ཟེར་ནི་རེད། དབུ་བ་ཟེར་ནི་རེད། དབུ་བ་ཟེར་ཨ་ཆུ། ད་ང་ཚོའི་ས་གི་རོང་སྐད་ཡིག་ཏོག་ཟིག་གི་སྦོ་བ་ཟེར་གི་དེ། དེ་མོ་རེད། དེ་དབུ་བ་ཟེར་གྱི་དེ་དེའི་ཡི་གེ་རེད། དེ་མོ་ཙི་མ་ད་ཅང་འཇིག་ས་ཆེ་ཟིག་མེད་གི། དབའ་རྐྱང་བ་བཞག་བཏང་ན་ཨ་ཆུ་དབའ་མཆོག་ཟེར་གོ། དབའ་དར་གཅན་གཟན་གི་དབའ་དར་འདི་དེ་ཆགས་ནི་རེད། ད་དེ་འདོད་དེ་བཏང་ན་ར་འདི་ག་འཇིག་ནི་འུ་མི་དེ་གི་དེ་དབའ་དེ་མེད་ཀྱང་ཆོག་པའི་ཡི་གེ་ཞིག་ཟིག་ནི་མེད་ན་ར་ཅིག་ཅིག་གི་ག་མི་ཆེ་ནི་དེ་མོ་དེ་ཡིན་བཏང་ནི་རེད། དེ་གི་ཆོག་སྐྱོ་པོ་འདི་དེ་ཁ་མ་བྲིས་བཏང་ན་ཆོག་ནོ་གི་སྒྲ་འདྲ་ནོ་གི་དེ་གི་ཟིག་བཏང་ན། ད་དེ་མོ་ཡིན་བཏང་ན་རིམ་པ་རིམ་པ་ཡི་ཀིར་ཀིར་རེ་བཤད་ན་དཔེ་བརྗོད་མང་གི་ར་དེ་མོ་ཟིག་རེད་དེ། དེ་གི་ས་མགོ་ཅན་11ནི་འདི་རེད། ས་མགོ་ཅན་11ས་ཀ་བཏགས་སྐ་ཟེར་གོ། ད་སྐབས་སུ་བབ་པ་ར་འདི་མོ་དུ་མང་གི། ངི་ཆོའི་ས་ན་སྐ་ཆི་ཟེར་གྱི་འདུག་དེའི་ཡི་གེ་འདི་ས་ཀ་བཏགས་སྐ་འདི་འབྲི་དགོ་གི་ར། ལ་ལ་གི་མ་ཤེས་ར་ཀ་བཏགས་རྐ་འབྲི་དགོ་གི། ཆེར་ཀ་གི་སྐ་དུ་འབྲི་དགོ་གི་ར་དུ་མ་རེད། དེ་གི་རྒྱ་སོ་མ་ཡོང་དུས་ད་སོ་དེའི་ཆི་དེའི་མྱིང་ང་ཆི་ཟེར་ནས་སྐ་ཆི་ཟེར་གི་སྐར་ཆི་ཟེར། དེ་སྐད་སྒྱུར་བ་ཐོང་སི་ཅའོ་ཅང་ས་མོ་མི་ཤེས་ཡ་དེ་སྐར་ཆི་ཟེར་གི་སྒྲ་མ་བཏང་། སྐར་ཆི་ཟེར་གི་ད་རྒྱ་སྐད་བཏང་ན་དེ་རེད། ད་དེང་སང་རྒྱ་སྐད་གི་པེ་ཧོ་དེ་ནི་མྱིང་ང་དུ་དུ་བཏགས་དང་ད་དཀར་རོ་གི་སྐར་རེད་བསམ་ནི་དུ་མ་རེད། ས་ཀ་བཏགས་སྐ་ཁུར་ཀ་ས་གནས་ཟིག་ག་རི་ཟིག་ག་སྐ་བར་བཏགས་ཏེ་ཟེར་གོ་ནོ་དུ་གནས་རི་ཟིག་ཡོད་ནི་དེ་ནས་ཡོང་ནོ་ཆི་མྱིང་ང་སྐ་ཆི་ཟེར་ནི་རེད་ད། གུང་ཐང་བསྟན་པའི་སྒྲོན་མེ། དེ་ཚོ་བ་རི་ལོ་ཙཱ་བ་ནས་བརྒྱུད་པའི་གཏམ་རྒྱུད། མངའ་བདག་ལྷ་སྲས་རོལ་པ་ནས་བརྒྱུད་པའི་ལོ་རྒྱུས་ཟིག་ག་སྙན་ངག་གི་དཔེ་ཆ་ཡག་པ་ཡག་པ་ཚོ་དེ་དེ་སྐ་ཆི་འདྲ་མིན་བརྩམས་གི། སྐ་ཆི་དེ་ཚོ་འདྲ་མིན་བརྩམས་གི། དེའི་ནང་ར་ཡི་གེ་ཡོད་ནི། དེ་གི་དེང་སང་ངི་ཆོའི་སློབ་དེབ་ནང་ན་ངས་བཅུག་གི་བཅུག་ནས་ཡི་གེ་དེ་རེད་ཡ་ན་ནི་དེ་རེད་ཟེར་ནས་ཡི་གེ་བཏབ་གི་ཡོད། ད་དེ་མོ་ཡིན་ནི་སྐ་ཆི་ཟེར་ནི་དེ་མོ་ཡིན་ནི་སྒྲ་ལ་དཔེ་འཇོག་རྒྱུ་མང་ཡོད་གི། དེ་རྒྱ་གི་འབྲི་དུས་ད་སོ་དེ་མོ་འབྲི་འཇོག་གི། དེ་བཞིན་དུ་དེ་ཚོ་ཟིག་གི་ད་པེ་ཅོག་ཧེ་ཅོག་ཅིག་ཅིག་དཔའ་ཅོག་དེ་མོ་ཟེར་གི་འབྲི་རྒྱུ་ཡོད། ད་ངས་ན་ནིང་མཚོ་སྔོན་སློབ་གསོའི་ཐོག་བཞག་ན་རྒྱ་སྐད་དང་བོད་སྐད་ཀྱི་ཁྱད་པར་མདོ་ཙམ་བཤད་པ་ཟེར་རྒྱུ་ཟིག་བཀྲམ་ཡོད། དེའི་ས་ག་བཏགས་སྒ་ཅན་པོ་དེ་རེད། དེ་ར་སྒ་ར་གཉིས་ཀ་མི་འདྲ་ས་རྟ་སྒ་གི་སྒ། སྔ་གི་དེ་སྔ་མོ་གི་སྔ་སྔ་ཟེར་གོ་གི། དེ་གཉིས་ཟེར་གྱི་འདྲ་འདྲ། ས་ད་བཏགས་སྟ་སྟ་རེད། དེ་སོ་ར་འཇིག་ནི་རེད། ས་ད་བཏགས་སྡ་ད་སྡུད་ས་ར་སྡུད། སྣ་ཟེར་གྱི་དེ་དེ་སྣ་ཚོགས་ཟེར་གྱི། ས་པ་བཏགས་སྤ་ཟེར་གྱི། ས་པ་བཏགས་སྤ་ཟེར་གྱི་དེ་ཡ་བཏགས་ར་ཡོད་གི་མོ། འདི་སོ་ར་དཔེ་བརྗོད་དེ་ཚོ་བཞག་ན་ས་མི་ས་རེད། དེ་ས་འ་བཏགས་སྦ་དང་སྦྱིན་པ་གི་སྦྱིན་ན་རེད། སྦ་ཟེར་རྒྱུ་བིས་པ་གི་དོན་རེད། མ་ར་བིས་བཏང་ནི་དེ་རེད། དེ་རེད། དེ་ས་མ་བཏགས་སྨ། དེ་ཚིག་ར་བཏགས་བཏགས་བཏང་ན་སྨར་ཟེར་བཏང་ན་ཚིག་སྨར་ཡང་ནི་རེད། ས་ཙ་བཏགས་དེ་འདི་སྩ་ཟེར་དང་སྔ་ན་བཀའ་སྩལ་ཟེར་རྒྱུ་ད་ཡིག་རྙིང་ནང་ན་འདིའི་ཡི་གེ་འདི་ཧོང་གི་མང་ནི་རེད། བཀའ་སྩལ་ཟེར་རྒྱུ་ད་ད་དེ་མོ་དེ་དེང་སང་འཇིག་ས་ཉུང་ཚེ་ཟིག་ག་ལོག་འདུག་དེ་མོ་ཟེར། ད་ལྟ་རགས་རིམ་ཡིན་བཏང་ན་དེ་མོ་ཟེར། ད་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་བཞི་ལས། ཡ་བཏགས་འདི་ནི་དེ་འདྲ། དེའི་ཀ་ཡ་བཏགས་ག་ཡ་བཏགས་ཁ་ཡ་བཏགས་པ་ཁ་ཕྱི་ཡ་བཏགས། དེའི་ཕ་ཡ་བཏགས་བ་ཡ་བཏགས་མ་ཡ་བཏགས་རེད། འདི་དེའི་ཁྲོད་དུ་གི་སྔོན་གི་ཡི་གེ་ཡིག་རྙིང་གི་བརྡ་རྙིང་ཡིག་ཟིག་གི་ཕ་ཡ་བཏགས་ཕྱ་ཏྲ་འདྲ་དེ་མོ་ཟིག་ཟེར། བོད་སྐད་དུ་སྐད་གསར་བཅད་ར་འགྱུར་ནང་ཕ་ཡ་བཏགས་ཕྱ་འདྲ་འདྲ་ཟིག་ཟེར་འཇོག་ནི། དེ་གི་མཚན་ཉིད་ཀྱི་སྐད་ཆ་ཐམས་ཅད་པོ་ལྷ་ས་ནས་མཚན་ཉིད་ཚིག་ནི་གི། དེ་རྟག་པ་ཡིན་པ་དེ་བ་གི་ངོ་མ་ཡིན་པའི་ཕྱིར་ཟེར་ནས་ཕྱིར་མི་ཟེར་གི། ང་ཚོ་ས་གི་དེ་ཀིརྟི་དགོན་པ་ར་དེ་ཚོ་ཕྱིར་ཟེར་གི། ད་ཁྱོད་ཨ་མདོའི་སྐད་ཏག་ཏག་ཡིན་ནས་ཕྱིར་ཟེར་གི། དེ་སྒྲ་མི་འདྲ་བ་གཉིས་ཡོད་གི། ད་ཕྱིས་ན་ར་དེ་དོན་དག་གཅིག་རེད་དེ། འདིའི་ནང་ནས་དེའི་འཕྲོ་འདི་ཡོད་གི། རབ་བཏགས་11ནི་འདི་རེད། ག་ར་བཏགས་ཁ་ར་བཏགས་ཁྲ། ག་ར་བཏགས་ཀྲ་ར་བཏགས་འོག་འདིའི་ནང་གི་གཅིག་པོ་ཆེ་བོ་འཇུག་ས་མང་གི། ད་ལྟ་ཤེས་ར་འདི་མོ་དུ་ཤེས་གི། ཁ་ར་བཏགས་ཁྲ་དུ་བྱ་ཁྲ་གི་ཁྲ་རེད། དེ་ཀ་ར་བཏགས་ཀྲ་དུ་སོ་ར། དེ་བ་འདི་བ་ཟུར་མེད་ས་བོ་ར། དེ་འགྲོ་ཟེར་གྱི་འདྲ་འདྲ། གྲབ་ཟེར་གྱི་འདྲ་འདྲ། གྲུ་ཟེར་གྱི་འདྲ་འདྲ། དེ་རིགས་དེ་འདི་འདི་དགོས་ནི། དེ་ད་ར་བཏགས་འདི་སྐད་དུ་འཇུག་ས་ཡོང་ས་ཟིག་རེད། ད་འདི་འདུལ་བའི་ནང་ན་གྲུ་ཟེར་གྱི་ཟིག་ཡོད་ནི་རེད། གྲུ་ཟེར་རྒྱུ་བརྩོན་འགྲུས་ཀྱི་མྱིང་རེད། ད་ར་བཏགས་མྱིང་རེད། དེ་གི་གྲུ་ཟེར་རྒྱུ་བརྩོན་འགྲུས་ཀྱི་མྱིང་རེད། དེ་གི་དེ་འཇུག་ནི་རེད། དེ་ཚོ་དེང་སང་འདི་ཨ་ཆུ་སྨན་གྱི་ནང་ན་ལྷ་བྲིས་ཟེར་རྒྱུ་ཟིག་ཡོད་ནི་དེ་འཇུག་ནི་རེད། ལྷ་བྲིས་ཟེར་གོ་རྒྱུ་ལ་ལ་གི་བཤད་ན་ཞང་ཞུང་གི་སྐད་རེད། གཅིག་གི་སྐད་རེད་ཟེར་གི་ར། ད་ཆི་ཟིག་སྐད་ན་བོད་སྐད་ར་ལོག་ད་བ་ནི་དེ་བཤད་རྒྱུ་ནི་མ་ར། གནའ་གནའ་ནས་བོད་སྐད་ར་ལྷ་བྲིས་ག་ནི་འཇུག་ནི་རེད། དེ་ཚོ་དེང་སང་ཁམས་ན་ཏྲེ་བོ་ཁམས་པ་ཟེར་ནི། ཁམས་ན་དེ་ཚོ་ཟིག་གི་ཏྲེ་བོ་ཟེར་གོ་གི། ཏྲེ་བོ་ཁམས་ཚན་ཟིག་ལྷ་ས་ན་ཡོད་གི། དེའི་དེ་ཡི་གེ་དེ་འདི་འབྲི་གོ་ནི་རེད། འདི་འབྲི་གོ་གི་མ་གཏོགས་དེ་མི་འཇུག་ས་ཉུང་ཟད་དེ་ད་ཡོད་གི། ད་རུང་ཡེ་ཤོད་ས་བོ་ན་ར་སྐྱོན་ན་ཆོག་ནི་རེད། ང་ན་དེ་མ་དྲག་ན་ར། དེ་ད་ར་བཏགས་ཏྲ་དེ་ད་མང་ང་ཡོད་གི། དྲ་བ་དྲ་ཕྱེད་ཟེར་གོ་ནི་དེ་ཀྱང་འདྲ་མི་འདྲ་ཡོད་གི། དེ་ཐ་ར་བཏགས་ཐྲ་དེ། ཐ་ར་བཏགས་ཐྲ་དེ་དེང་སང་ར་དགོས་ས་ཡོད་གི་ར། དེ་ད་ར་མི་འབྲི་གི་ར། འདི་འདུལ་བའི་ནང་ན་དེའི་འཕྲོ་ཟིག་གི། ཧབ་གི་ནང་ན་དེང་སང་དེའི་འཕྲོ་ཟིག་གི་འགྱུར་རྟ་གི་ནང་ན་ར། ཐུར་ཐུར་ཐུར་ཟེར་ལྕགས་ཀྱུ་ཟིག་ཡོད་ནི་དེའི་སྒྲ་གི་མྱིང་རེད། དེ་དེའི་སྒྲ་གི་མྱིང་རེད། འདུལ་བའི་ནང་ན་དགེ་སློང་གི་ལྷམ་དེ་ཅན་པོ་གོན་མི་ཆོག་ཟེར། དེ་ཅན་པོ་བཟོ་ལྟ་ཡི་གེ་ཅིག་སྒྲ་གྲགས་ནས་ཡག་པ་ཟིག་གི་སྣང་བ་ཤར་བཏང་ནི་ཟིག་དགེ་སློང་གི་དེ་གོན་མི་ཆོག་ཟེར་ཡོད་ནི་རེད། དེའི་ནང་ན་དེ་ཐུར་ཐུར་ཟེར་ནི་སྒྲ། ཡང་གུ་གུ་ལྕགས་ནི་ཐུར་ཐུར་ཟེར་སྒྲ། གུ་གུ་མེད་ན་ར་ཐ་ར་བཏགས་ཐྲ་ཡི་ཐོག་ཏུ་ཐུར་ཐུར་ཐུར་ཟེར་ནི་དེའི་སྒྲ་ཅན་པོ་གོན་མི་ཆོག་ཟེར་གོ། དེ་དེང་སང་ར་དེ་ལྷམ་དུ་སྒྲ་ལྕགས་སོགས་དེ་ཡོད་གི་མོ། དེ་མྱིང་ཟིག་གོ་གི་མོ། དེ་དེང་སང་ར་འདི་བས་སྐྱོན་ན་ཆོག་གི་མོ་ར། ལ་ལ་གི་བསམ་ན་འདི་ཚོ་འཇུག་ས་མེད་གི་ཟེར་ནི་ནང་གི་བླང་དང་གི་མཚོ་སྔོན་གི་སློབ་དེབ་ཟིག་གི་དེ་ལེན་ས་འཇུག་ས་ལོས་ཡོད། དེང་སང་ལྷམ་གི་སྒྲ་དེ་ཡོད་གི། དེའི་སྒྲ་དེ་ར་ཐུར་ར་ཐུར་ཟེར་གི་མོ། དེ་ཐུར་ར་ཐུར་ར་ལྕགས་གོ་གི་ཟེར་གི་མོ། དེ་ཡི་གེ་དེ་ཡི་གེ་འདི་ར་མོ། དེ་ངོ་བོ་ཡོད་དོ་གི། ཡི་གེ་ར་ཡོད་དོ་གི། དེ་རྒྱབ་གི་ལས་འགུལ་ཅི་ཅི་ཡ་མེད་གི། ངས་དེ་བཟོས་ནས། དེའི་ད་གིར་གི་ད་ར་བླངས་ཆོག་གི། དེ་ལྷས་ཀྱི་ཡོད་གི་མོ། དེ་བརྩོན་འགྲུས་གི་དུས་དང་འདུལ་བ་ན་ད་རུང་མང་ང་ཡོད་གི། དེ་བོ་ཁམས་པ་ལ་འདི་ཅིག་གོ་གི། དེ་ལས་འགུལ་ཅི་མེད་གི་ཟེར་ནས་ངས་ཧ་ར་འཇོག་གོ་ཅིག་གི། དེ་མོ་ཡིན་ན་ང་ཤེས་ས་ནི། དེའི་པ་ར་བཏགས་པྲ་ཕ་ར་བཏགས་འདི་རིང་དེ་ལ་འཇུག་ས་མང་གི། བཤད་རྒྱུ་མེད་གི། ས་ར་བཏགས་སྲ། སྒྲ་དེ་གི་རེ་མི་འདྲ་གི། ཧུ་གུ་དེ་སོ་ཤོག་གོ་འདྲ་སུ་ར་འདི་ས་གི་འདྲ་སུ་ར། ཧ་ར་བཏགས་ཧྲ། འདི་སོ་ར་ཡོད་དོ་ནི་རེད། དེའི་ད་དེ་ཅན་པོ། དེ་ཅན་པོ། དེའི་ལ་བཏགས་དྲུག་ནི་ད་གང་རེད་ཟེར་བཏང་ན། ཀ་ལ་བཏགས་ལ། ལུས་ར་ཤི་གི་ཀློག་ཀློག་པ་ཅན་པོ་རེད། དེ་ཨ་ཆུ་ནི་འདི་ཆར་པ་རླུང་རུ་ཁུས་ཁྱེར་ཟེར་རྒྱུ་དེ། བསྡུས་ར་གི་ནང་གི་རླུང་ཀ་ཁ་ཕྱེ་གི་རླུང་རེད། མི་གི་ན་བཀྲ་ཤིས་ལྷུན་པོ་དཔར་ཏོ་ཀ་ར་ཀ་ཁ་གསུམ་ཡི་བཞག་ས་མང་དུ་ཡི་གེ་མ་བཏང་ནི་རེད། ཆར་པ་རླུང་རུ་ཁུས་ཁྱེར་ཟེར་རྒྱུ་མཚན་ཉིད་ཀྱི་སྐད་ཆ་ཐུན་མོང་མ་ཡིན་པ་དེ་མོ་སྐད་ཆ་ཟེར། དེ་ཀ་ཁ་ཕྱེ་གི་རླུང་གི་གོ། འདི་འདྲ་མི་འདྲ་འདུག་གོ་གི་ར། དེ་མོ་ཟེར། ཀ་ལ་བཏགས་ཀླ་ད་བླ་ད་དེ་བླ་བླ་མ་གི་བླ། གོང་ལ་གོང་མ་ལ་འཇུག་ནི་རེད། བོད་སྐད་ར་བླ་ཟེར་གོ་ནོ་དེ། གོང་ཟེར་བཏང་ན་འདྲ་འདྲ། ཐོག་ཟེར་བཏང་ན་འདྲ་འདྲ། དེ་མོ་ཟེར་རེད། དེ་ཆུ་བོ་སྐད་ར་བླ་མ་ཟེར་བཏང་ན་གོང་མ་ཟེར་གྱི་རེད། སང་ཏྲ་དེའི་སྐད་ལ་གུ་རུ་ཟེར་གྱི་རེད། གུ་རུ་ཟེར་བཏང་ན་སྤྱི་བ་ཟེར་བཏང་ན་རེད། སྒྱེ་མོ་གི་མྱིང་དེ། ཡོན་ཏན་གྱི་སྤྱི་བ་ཡིན་ན་ཡོན་ཏན་གྱི་སྒྱེ་མོ་ཡིན་ནོ་དེ་གི་སྤྱི་བ་ཟེར་གྱི་རེད། བོད་སྐད་དུ་ཟེར་གྱི་མ་རེད། ཡོན་ཏན་གྱི་གོང་མ་ལོག་ལོག་གི་ཟེར་ནས་བླ་མ་ཟེར་གྱི། གོང་མ་ཟེར་གྱི་རེད། བླ་མ་ཟེར་བཏང་ན་ཆོས་ཀྱི་ཁོ་ན་འཇོག་གི་ར། དེ་དེ་མ་རེད། ཆོས་ཀྱི་ཁོ་ན་འཇོག་གི་ར། བླ་མ་ཟེར་རྒྱུ་དེ་སོག་པོ་གི་མྱིང་རེད། ཛ་ལ་བཏགས་ཛྲ་ཟེར་གོ་ནོ་ད་དགྲ་བོ་ཟེར་གོ་ནོ་དེ་མོ་ཟེར་རེད། བསྡོས་ཟེར་གོ་ནོ་དེ་སྔོན་གི་སྒྲ་གི་ནང་ན་བསྡོ་ཟེར་ནི་རེད། ངི་ཆོ་ས་གི་སྐད་ཆ་ར་བསྡོ་གོ་གི་ཟེར་རྒྱུ། བསྡོ་ཟེར་ན་བཤད་ནོ་མྱིང་རེད། བསྡོ་གོ་ཟེར་གཅིག་བསྡོ་གོ་གི་ཟེར་གྱི་རེད། འབྲོག་པ་ཆ་བོ་བསྡོ་གོ་གི་ཟེར་གྱི། དེ་སྔོན་གི་བརྡ་རྙིང་ང་དེ་ཟེར་སོག་གི། ཡི་གེ་དེའི་འཕྲོ་འདི་འབྲི་རྒྱུ་ཡོད་གི། བོ་དོང་པའི་རྣམ་ཐར་ནང་ན་ལོ་11་གི་ཐོག་ག་མཉམ་མེད་ཇོ་བོ་ཆེན་པོ་ཆོས་བཤད་གོ་ནོ་ཉན་གེ་སོང་ནས་ཕྱིར་ར་ཡོང་དུས་ཆ་ཤས་ད་ལོ་11་རེད། ཆུང་ཆུང་རེད་ད། པཎྜི་ཏ་མང་བོ་མང་བོ་ཞིག་རྫོགས་གི་འདུག་སྟེ། ལོ་ཙཱ་བ་ཉུང་ཉུང་ཞིག་མ་གཏོགས་སྡོད་རྒྱུ་མི་འདུག་ཟེར་གི་རེད་དེ། དེ་འདི་ཟེར་གི་རེད། རྡོ་འདི་བྲིས་ཡོད་གི་ཡི་གེ་ད་རྡོ་ཟེར་འདུག་ད་ཡིན་ཙང་། དེ་ཟླ་བ་ཟེར་རྒྱུ་ཡི་གེ་ར་འདི་རེད། དེ་ར་ལ་དྭགས་ལ་ད་ལྟ་ཤེས་གི། ཚང་མས་ཤེས་གི། དེ་ལྷ་ར་ཤེས་གི། ལྷ་མོ་གི་ལྷ་རེད། དབའ་དེ་རེད། ད་དབའ་དྭགས་12་གི་དེའི་འཕྲོ་ཟིག་གི་ཀ་ཁ་བྱི་གི་འདི་དབའ་འདི་ཅན་པོ་དེ་ཨ་ཆུ་སྐད་ཆ་བཤད་སྟངས་དེའི་ནང་ན། ཁང་བའི་ཀ་ཕྱུག་པོའི་ཀ་ཙན་དན་གྱི་ཀ་འདི་ཅི་དང་ཁ་གདངས་ནས་བཤད་གོ་ནི་རེད། དེ་ཟེར། དེ་གི་དེ་བ་སྒྲ་དེ་ཡོང་གོ་ནི་རེད། དེ་གི་དབའ་ཟུར་འཇོག་ནི་རེད་ད། དེ་ཀ་བ་ཟེར་བཏང་དུས་ད་སོ་ཧ་ཆེ་དབའ་ཟུར་འཇོག་གོ་མེད་གི། དང་སོང་ད་དེ་བ་ཡོད་བཏང་དུས་ད་སོ་ཀ་བ་ཟེར་བཏང་བ་ཁ་རེ་བཞག་བཏང་དུས་ཁ་རེ་དེའི་སྒྲ་དེ་མེད་ནི་རེད། དེ་གི་གོ་ནི་མ། ད་དཔེར་འཇོག་རྒྱུ་ཟིག་གི་ཡ་བི་ཀིར་གྱི་ཀ་ར་ཟེར་རྒྱུ་ཟིག་གི་ཨ་ཆུ་ཁ་གདངས་ནས་ཀ་ར་ཟེར་ནས་ཁ་གདངས་ནས་བཤད་ནི་རེད། དེ་གི་དེ་དབའ་ཟུར་དེ་འདྲ་མི་ད་གོ་ནི་རེད། ཀ་ར་ཟེར་བཏང་ན། དེ་འཕྲོ་ཀ་ར་ཟེར་བཏང་ན་སྒྲ་མི་འདྲ་ནི་རེད། ཀ་ར་ཟེར་རྒྱུ་རེད་དེ། དེ་མ་དེ་ཀ་ར་ཟེར་བཏང་དུས་ད་སོ་ཟ་རྒྱུ་ཀ་ར་བྱེ་མ་ཀ་ར་ད་འདྲ་ཀ་ར་དེ་ལོག་རྒྱུ་ནི་རེད། དེ་གཉིས་སྒྲ་འདྲ་ནི་མ་རེད། ཀ་ར་ཟེར་རྒྱུ་རེད་དེ། ཀ་ར་ཀོ་རེ་ཀ་ར་གཅིག་གཅིག་ཟེར་རྒྱུ་རེད། དེ་བླ་བྲང་སོགས་ཀ་དེ་ལོ་གསར་སོགས་ཀ་ར་ཀ་ར་ཀ་ར་ཟེར་དགོས་དེ་རེད། ཇུ་ཁོ་ཀ་ར་ཟེར་རྒྱུ་རེད། དེ་ཀ་ཟེར་གོ་ནོ་དེ་གི་དབའ་ཟུར་ཐོབ་དགོས་ནི་རེད། ཡིན་ད་མིན་ད། དེ་ཀ་དབའ་ཟུར་ཅན་པོ་དེ་དེ་ཡི་ཡོང་ནི་རེད། དེ་དེ་མོ་ཟེར་རེད། ཁ་བ་ཟུར་ཅན་པོ་དེ་ཁ་བ་ཟུར་ཅན་པོ་དེ། ཁ་ད་དེ་བཏང་ན་དེང་སང་ཨ་ཆུ་རྒྱ་གར་གི་སཾ་སྐྲྀ་ཏའི་སྐད་གི་ནང་གི་ཁ་ཤ་ཕྱིར་ལོག་ཅན་པོ་འདྲ་འདྲ་ཟེར་ཞོག་ཁ་ད་དེ་ཡོང་གོ་གི་ར། ཁ་ད་དེ་ནི་ཁ་དེ་ནི་ཁ་དེ་ནི་ཁ་གདངས་ཡག་དེ་ནི་ཡོང་ནོ་གི་སྒྲ་དེ་གི་ཨ་མདོ་འགྱུར་སོང་ནི་རེད་མ། ལྷ་ས་ཡིན་ན་ཁ་ད་དེ་ནི་དབའ་སྒྲ་དེ་ཡོང་གོ་ནི་རེད། དེ་གི་ཤ་ཁ་ད་གི་དེ་ཁོ་ཚོ་གི་སྐད་དེ་དེ་གི་དེ་གི་ཡོང་། དེ་འག་དབའ་ཟུར་ཅན་པོ་འདི་ཆི་ཟེར་ཟེར་བཏང་ན་འག་དབའ་ཟུར་ཅན་པོ། ད་ཟོག་ཀ་ཀ་ཟེར་རྒྱུ་དེ་ཨ་ཆུ་ཀ་ཀ་ཟེར་བཏང་ན་ཁ་གདངས་ནས་བཤད་ནི་ཀ་ཀ་མི་ཟེར་ནི་རེད། དེ་ཀ་ཀ་ཟེར་ནི་རེད། དེ་གི་དེ་དབའ་ཟུར་གི་སྒྲ་དེ་ཡོང་ནི་རེད། དེ་གི་ཡིན་ད་མིན་ད་འདི་འདྲ་ནི་རེད། ལྷ་མོའི་ཆོ་གའི་ནང་ན། སྐྱེས་བུ་ཀ་བ་ལྕང་གསེབ་ལ་ཞོན་པ་ཟེར་གོ་རྒྱུ་ཀ་བ་ཟེར་ནི་དེ་ཀ་དེ་དབའ་ཟུར་ཡོང་བཏང་ནི་རེད། དེ་གི་ཡིན་ད་མིན་ད་དེ་ཀ་བ་ཟེར་གོ་རྒྱུ་དེ་དེ་ཡོང་ནི་རེད། གཡག་གི་ཀ་ཀ་མཛོ་མོ་ཀ་ཀ་ད་གཅིག་གཅིག་ཀ་བཞིར་ཀ་བཞིར་ཟེར་གོ་རྒྱུ་དེ་འབྲི་དུས་ད་སོ་ཀ་དེ་དེ་ཁ་ཟིག་ག་སྒྲ་གི་ནང་ན་ཡོང་ནོ་གི་དེ་གི་བཞག་ནི་རེད། དེ་ཉ་ཅན་པོ་དེ་ཨ་ཆུ་ཉ་བཞི་ཚིག་བཞི་ཟེར་གོ་ནོ་ཉ་ལོ་ཟེར་གོ་ནོ་དེ་རྐང་བའི་ཉ་ལོ་ད། ཟོག་གི་དེའི་འཕྲོ་ཟིག་གི་ཉ་བཞི་ཟེར་གོ་རྒྱུ་དེ་དེ་ཅན་པོ་དེ་རེད། དེ་ཡི་བཞི་ཉ་བཞི་ཟེར་གོ་ནོ་དེ་དེང་སང་ཁྱད་པར་ཆེ་ཟིག་མེད་གི། ཨ་ཆོ་ཁྱད་པར་ཆེ་ཟིག་མེད་གི་ར། ཉ་ལོ་ཟེར་ནི་བ་སྒྲ་དེ་སྔ་ན་ཡོང་ནི་རེད། དེང་སང་ཆེ་ཟིག་མི་ཡོང་གི་ར། དེའི་ཁྱད་པར་རེད། དེ་རིགས་ཀྱི་ཉ་ཟེར་བཏང་ན་ཆུ་ནང་གི་ཉ་རེད། དེ་ནོར་འགྱོ་ནི་ཆུ་ནང་གི་ཉ་དེ་ནོར་དེ་ཉ་ཟེར་རྒྱུ་རེད་མ་གཏོགས་བ་སྒྲ་ཐོན་ནི་མ་རེད། དེ་ཕྱི་ཁོ་བ་ཟུར་དགོས་ནི་རེད། དེང་སང་ད་ཁ་གདངས་ན་ཨ་ཆུ་སྒྲ་མི་ཡོང་ནི་ཚ་ནི་ར། ཁྱད་པར་ཤེས་ཀྱི་དོན་དག་ག་བ་ཟུར་དེ་ཆད་ཉན་ནི་མ་རེད། ཁིར་ཁིར་འདི་ཆུ་ཐམས་ཅད་ལ་བ་ཟུར་དེ་དགོས་ད་འོ་ནི་རེད། ད་བ་ཟུར་ཅན་པོ་དེ་ཨ་ཆུ་དེ་འཕྲོ་དེ་ད་ཕྲུག་ཡིན། དེ་ཚོ་ཧ་མེད་ཧ་ཤི་སོང་ན་འདྲ་འདྲ། མ་ཆུང་དུས་ནས་ཤི་སོང་འདྲ་འདྲ། ད་ད་བོ་ལོག་སོང་ནི་རེད། ད་ཞི་ཐོག་ཐོག་གི་དུ་ཟེར་རྒྱུ་ད་ཟེར་རྒྱུ་དེ། སྔོན་གི་སྐད་ཆ་ཡིན་ན་ད་ད་ཕྲུག་ཟེར་ནི་དེ་བ་ཟུར་དེ་ཡོང་ནི་རེད། དེ་གི་དེའི་ཡི་གེ་དེ་འདྲ་ནི་རེད། ད་དེང་སང་སྒྲ་ཁྱད་པར་ཆེན་པོ་མེད་གི་ར། ཡི་གེ་མི་དོན་མི་འདྲ་བའི་དོན་དུ་བ་ཟུར་དེ་འཇོག་དགོས་དེ་མོ་ཟེར་རེད། དེའི་ཚ་ཟེར་རྒྱུ་དེ་ཆུ་ཐུག་པའི་ནང་འདེབས་རྒྱུ་ཚ་དེ་ཅན་པོ་དེ་རེད། དེ་བ་ཟུར་ཡོད་ཀྱི་པ་ཁི་ན་ཚ་ཟེར་ནི་རེད། དེ་ཚ་ཟེར་བཏང་ན་ཚ་འདི་གི་ཚ་ཉི་མ་ཚ་གི་ཟེར་རྒྱུ་ཚ་རེད། དེ་ཚ་ཟེར། དེ་གི་ཕྱི་ཁོ་ཚ་ཟེར་ནི་རེད། དེ་སོག་ཚ་རྒྱ་ཚ་བ་ཚ་ཟེར་ནི་ཚ་ཁ་ཟག་དང་འཇོག་ནི། དེང་སང་ད་ཆུ་ས་ཆ་འདི་ཕྱོགས་ད་ར་ལོབ་ནི། སྔ་ན་དེའི་འཕྲོ་ཟིག་གི་ཚ་སོ་མ་འབུད་དུས་ད་སོ་ཆུ་གི་ནང་ན་ཚ་བྲོ་ས་འོ་ནི་རེད། དེའི་སྟབས་ལངས་ཡོང་དུས་ད་སོ་དེ་ཚ་གི་ཁུ་བ་རེད། དེ་རི་གི་ནང་ན་ཚ་ཡོད་དང་ནོ་དེའི་ཁོ་ཚ་དེ་འདྲ་འདི་རྡོ་ཡི་སོ་ན་དེ་དེ་མོ་ཡོད་ས་དེ་ཡོད། ང་ཚོའི་ས་ན་དེ་ཡོད། དེའི་སྒྲ་རྩིས་དེ་ཚ་ཁུ་བླུགས་དུས་ཐུག་པའི་ནང་ཚ་ཁུ་བླུགས་དུས་དེ་ལོག་སོང་ནོ་གི། ད་ཚ་ཏག་ཏག་ཁྱེར་རོགས་ན་ཚ་ཁུ་ལོག་སོང་ནི་རེད། ད་དེ་ཁུ་མ་རེད་མོ། དེ་ཙིག་རེད་མོ། དེ་དེ་ཙིག་གི་མྱིང་བ་ཁུ་བཏགས་བཏང་ནི་རེད། ད་དེ་མོ་ཟེར་རེད། ད་དེ་ལོག་སོང་ནི་རེད། དེ་གི་དེ་ཡི་གེ་གཉིས་ལྷག་སོང་ནི། ཡ་ར་སྟོད་ཕྱོགས་ས་ར་དེ་མོ་ཚ་གི་ཚ་ཁུ་ཟེར་ནི་མ་རེད། ཚ་ཟེར་ནི་རེད་མ་གཏོགས། ཞ་ཚ་སོག་ཚ་བ་ཚ་ཟེར་ནི་རེད་མ་གཏོགས། གཞན་ཟེར་ནི་མ་རེད། དེ་ཅན་པོ་དེ་རེད། ཚ་བ་ཟེར་མེད་དུས་ཐ་སོ་ཚ་མོ། ཐུག་པ་ཚ་མོ་རེད། ཐུག་པ་ཚ་གི་ཟེར་གྱི། ཇ་ཚ་གི་ཟེར་གྱི་འདྲ་འདྲ་དེའི་ཚ་འདི། དེའི་དེ་མོ་དེ་རེད། དེའི་མ་འདྲ་དེའི་ཐོག་གི་རེག་བྱ་དེ་ལ་ཚ་ཚ་གི་ཟེར་གྱི་དེ་མོ་དེ་རེད། ཞ་ཟེར་རྒྱུ་དེ་དེའི་འཕྲོ་ཟིག་གི་ད་འདི་ཤ་ཟེར་ནི་ད་ཞ་ཟེར་ནི་དེ་མོ་ཡི་སྐད་གདངས་མི་འདྲ་གི་ར། གང་ལྟར་ཀྱང་གཉིས་ཀའི་སྐད་ཀྱི་གདངས་ཡོངས་སུ་དུ་གསེར་ཏོག་སུམ་རྟགས་ནང་ན་ར་དེའི་འཕྲོ། དེའི་སྤྱི་ཁོ་ཤ་ཟེར་ལྕེ་རྩ་ནས་ཡོང་ནི། ཞ་ཟེར་གོ་ནོ་ལྕེའི་སྐེད་པ་ནས་ཡོང་ནི་ཟེར། གཉིས་ཀ་འདྲ་མི་འདྲ་ཟེར་གོ་གི་ར། ད་ཧ་ར་བྱང་ཕྱོགས་ས་ཡི་ཟིག་གི་ཤ་དང་ཞ་གཉིས་ཀ་འདྲ་འདྲ་འདྲ་ལོག་སོང་། ལ་ལ་གི་གཅིག་པ་ཤ་ཟེར་གཅིག་པ་ཞ་ཟེར་དེ་རེད་གོ། སྟོད་ཕྱོགས་ས་ཡང་གཉིས་ཀ་ཤ་ཟེར་ནི་དེ་མོ་ཡོད་གི། དེ་དེང་སང་དེ་ཚོ་ཟིག་གི་རྫོང་ཟེར་རྒྱུ་དེ་མཚོ་སྔོན་སུ་རྒྱ་སྐད་འཛིན་ནི་ཞན་ད་ཞན་དུ་མོ་འགི་བོ་ཞན་ཟེར་ཞ་འདི་འདི་གོ་གི། དེ་ཞ་ཟེར་བཏང་ན་སྐད་འདི་ལྕེ་གི་ཡར་སྐེད་པ་ཡར་ཚོ་ཟིག་གི་འབོད་གོ་ནི། གཅིག་གོ། ཤ་ཟེར་བཏང་ན་ལྕེ་གི་རྩ་བ་ནས་ཡར་འབོད་གོ་ནི། དེ་གི་སྒྲ་དེ་གི་མི་འདྲ་ནི་རེད། ད་ས་ཆ་ལ་ལ་སྒྲ་ལོག་སོང་གཅིག་ག་ལོག་སོང་། འོན་ཀྱང་འདིའི་ཞ་བ་ཟེར་ཅན་པོ་ཆི་ཟེར་བཏང་ན་མགོ་གོན་རྒྱུ་ཞྭ་མོ་ཟེར་གོ་ནོ་དེ་རེད། དེ་ཞ་ཟེར་ནི་ཁ་དེ་གི་གདངས་ཚད་དེའི་འགྲོ་ནི་རེད་གི། དེ་གི་དེ་བ་ཟེར་ཡོད་ནི་རེད། དེ་བ་ཟེར་མེད་ན་མྱི་ཞ་བོ་ཟེར་རེད། མྱི་ཇོ་བོ་ཟེར་ཟེར་རྒྱུ་ཞ་དེ་ལོག་འགྱོ་ནི། དེ་གི་དེ་བ་ཟེར་མི་དགོས། དེ་ཁྱད་པར་ཤེས་ཆེ་ཡིན་ན་བ་ཟེར་དགོས་ནི་རེད། ད་མདོར་བསྡུས་སུ་བྱ་ལ་འགྱོ། དེ་འཕྲོ་ཟ་ཟེར་རྒྱུ་དེ་ཆུ་ཟ་གཅིག་ཟེར་གོ་རྒྱུ་དེ་ཡིན་གི་རེད། ཟ་གཅིག་ཟེར་གོ་རྒྱུ་དེ་སྒྲ་བ་ཟེར་ཡོད་ནོ་གི་ངུ་ཚོའི་ས་གི་ཟ་ལོ་ཟེར་ནི། ངུ་ན་བ་བ་བཞག་ཏོག་ནི་འདྲ་ཟིག་ཁ་ནང་བ་ཡོང་གི། དེ་དུས་བ་ཟེར་ཁི་ཐུབ་གི་ཡོང་ནི་ངུ་ན། དེ་འཕྲོ་ཡ་ར་འཛམ་ཐང་ས་ར་དེའི་ཕྱོགས་གི་ཟ་བ་ཟེར་ནི། ཟ་བ་ཟ་བ་ཟེར་ནི་བུ་ཙི་བཏགས་ནི་དེ་ཟེར་གོ་གི། དེ་ར་བ་སྒྲ་ཡོང་གི། ཨ་ཆུ་དེའི་བྱང་ཕྱོགས་ས་གི་ད་ཟ་གཅིག་ཟེར་བཏང་དུས་ད་སོ་བ་སྒྲ་ཆེ་ཙམ་མི་ཐོན་གི་ར། ད་གང་ལྟར་ཀྱང་དེའི་མྱིང་འདི་དུས་ད་སོ་ཡིན་ད་མིན་ད་བ་ཟེར་དུ་འཇོག་དགོས་ནི་རེད། དེ་མ་ཚད་མ་བཞག་གང་གི་ཟ་རྐྱང་བ་བོ་དེ་ཟ་མ་གི་ཟ་རེད། དེ་ད་དེའི་ཁྱད་པར་ཤེས་ཀྱི་ཡི་གེ་སྐད་ཀྱི་གདངས་ཀྱི་ཡོང་ས་མི་ཡོང་ས་གཉིས་ཀ་ཡོད་ནི་ཚ་མི་དེ་རེད། དེ་གི་དེ་ར་ཟེར་གོ་ནོ་དེ་ཟོག་གོ་རྭ་ཅོ་གི་ར་རེད། དེ་ར་ཟེར་ནི་རེད། རྭ་ཅོ་ཟེར་ནི་རེད། ང་ན། དེ་ར་ཟེར་ནི་རེད། དེ་གི་དེ་བ་ཟེར་བཞག་ནི་རེད། ད་ཨ་ཆུ་ཟོག་ར་ཡི་རྒྱུ་དེ་ར་བ་ཟེར་ཡོད་ནི་མ་རེད། སྔོན་གི་སྐད་དུ་དེ་ར་ཟེར་ནི། ཟོག་གོ་ར་བ་ཟེར་ནི། ར་བ་དེ་བ་ཟེར་མ་ནོ་ནོ་ར་བ་ཟེར་ནི། ར་བ་ཟེར་ནི། སྤྱི་ཁོ་ར་དེ་དང་ནི་བ་མེད་ནི་གི་དེ་གི་བ་ཟེར་དུ་ཐོ་ཡོང་ནི། དེང་སང་མགོ་སྟོང་འདྲ་འདྲ་བོ་སྟོན་ནི་དེ་འཕྲོ་ར་བ་ཟེར་རྒྱུ་དེ་བ་དེ་ཡ་ར་བསྡུས་ནི། ར་ཟེར་དེ་བ་ཟེར་གི་སྒྲ་དེ་ཐོན་གོ་གི། དེང་སང་དེ་མོ་གཉིས་ཀ་དེ་སྒྲ་དེ་འདི་ཡིན་འགྱུར་སོང་ཟེར། ཧ་ར་ས་ར་འགྱུར་སོང་ཟེར། ད་ཡིན་ནི་ས་ནི་དེང་སང་ཟོག་པ་རྭ་ཅོ་ཅན་པོ་དེ་བ་ཟེར་བཞག་ཅིག་ཧོ་བ་ཟེར་མི་བཞག་རྒྱུ་ཡི་གེ་ཐོག་གི་ད་ཡི་གེ་ཧོར་ལི་མི་ཡི་རྒྱུ་ད་ཁྱད་པར་ན་འགྲོ་དེ་ལོག་དོག་གི། དེའི་ཅན་པོ། ལ་ཅན་པོ་དེ་དེང་སང་ཨ་ཆུ་སྐད་ཅང་ནང་ཡོང་ནི་རེད་ཡ། ལ་ཟེར་ནི་རེད་ཡ། བ་ཟེར་དེ་ཡོང་ནི་རེད་ཡ། ཁྲིག་ལ་གུ་ལ་རྒྱ་ལ་སོག་ལ་ཟེར་ནི་ལ་ཟེར་ནི་རེད། དེ་གི་བ་སྒྲ་དེ་ཐོན་ནི་རེད། དེ་གི་བ་ཟེར་དེ་ཡིན་ད་མིན་ད་འཇོག་དགོས་ནི། ལ་ལ་གི་ནང་མར་ནང་ན་བ་བཞག་བཏང་ན་ལ་བ་ཟེར་བཏང་ན། ད་བ་ཟེར་དགོས་ཆེ་ཡོད་ནི་མ་རེད། ད་དེ་བཞིན་གི་གོམས་གཤིས་འདྲ་འགྲོ་གི། དེང་སང་དེ་ཐ་སྙད་གི་གཞུང་སོགས་ན་ལ་བ་ཟེར་ནི་མར་ནང་བ་ཡོད་ནི་ཚ་མི་ཡར་ནང་དེ་བ་ཟེར་འདོགས་འཇོག་གི། ད་ལྟ་གོམས་གཤིས་ཡ་ལོག་ཐོག་གི། ད་ལྟ་ལས་རྒྱུ་འདྲ་འདྲ་མེད་གི། ལ་བ་ཟེར་བཏང་ན་དེ་མོ་ཟེར། ལ་ཟེར་གོ་ནོ་དེ་མོ་ཟེར། བ་ཟེར་མེད་བཏང་ན་ལ་ཟེར་གི་མོ། ལ་མཐོན་པོ་ཟེར་རེད་ཞུ། ལ་ཁ་སོང་དུས་ཅིག་ཅིག་ཟེར་གི། དེ་བ་ཟེར་ཁ་ནང་མི་ཡོང་གི་མོ། ལ་མི་ཟེར་གི་མོ། དེ་ལ་མཐོན་པོ་ཟེར་མི་ཟེར་གི། ལ་མཐོན་པོ་ཟེར་ཟེར་གི། དེ་གཉིས་ཀྱི་ཁྱད་པར་རེད། ལ་ཟེར་གོ་ནོ་དེ་རེད་ལ། དེ་འཕྲོ་ཟེར་གི། དེ་འཕྲོ་ཟེར་གི་ཁྲིག་ལ་ཟེར་གོ་རྒྱུ་དེ་རེད། དེ། ཤ་བ་ཟེར་ཅན་པོ་ཆི་ཟེར་བཏང་ན་ཤ་བོ་ཟེར་རྒྱུ་རེད། དེ་ལེགས་བཤད་ཆུའི་བསྟན་བཅོས་ཀྱི་ནང་རང་བཞིན་ངན་པ་བཅོས་ན་ཡང་། ཤ་བོ་འཚོས་ན་རང་སར་འཇུག་ཟེར་གོ་རྒྱུ་དེ་མ་རེད། རང་བཞིན་ངན་པ་བཅོས་ན་ཡང་། གཞན་དང་ཕྲད་ཚེ་རང་མཚང་སྟོན། ཆུ་བོ་ངན་པ་བཅོས་ན་ཡང་། ཤ་བོ་འཚོས་ན་རང་སར་འཇུག་ཟེར་གོ་རྒྱུ། ཤ་བོ་ཟེར་གོ་ནོ་ཆུ་ལོག་གི་མྱིང་རེད། ཤ་བོ་ཟེར་གོ་ནོ་དེ་ཤ་བོ་ཟེར་གོ་ནོ་ཆུ་ལོག་གི་མྱིང་རེད། དེ་ཆུ་ལོག་སོང་ཁུག་གི་དེའི་འཕྲོ་ཟིག་གི་མར་རི་ཁུར་ཡི་བཏང་ནོ་ངོ་ན་དེའི་ནང་ན་རི་གི་ངོ་ན་ཆུ་ལོག་རྒྱུག་ནི་ཧོབ་འདྲ་འདྲ་ཆེ་ཏོག་ཏོག་ནོ་ཡང་ཤ་ཟེར་གྱི་རེད། དེ་ཤ་ཟེར་གྱི་རེད། དེ་ཤ་བོ་གི་ཤུ་ཡིན་ནོ་གི་ཤ་ཟེར་གྱི་རེད། ང་སུ་ས་གི་ནགས་གི་ནང་ན་དེ་མོ་ཡོད་ས་གི་ནགས་གི་བར་ན་ སྡོང་བོ་འདེད་ས་ཡོད་ན་ཤ་གི་ནང་ནས་སྡོང་བོ་འདེད་ཟེར་གྱི་རེད། ཤ་གི་ནང་ནས་རྡོ་རིས་ས་ཟེར་གྱི་རེད། དེ་མོ་རེད། དེ་ཅན་པོ་འཇིག་རྒྱུ་རེད། ཤ་བོ་ཟེར་གོ་ཤ་བོ་ཟེར་གོ་ནོ་ད་དེའི་འཕྲོ་ཟིག་གི་དེ་དེ་ཟེར་གྱི་རེད། དེ་དཔེར་ཆ་ཨ་ཅོ་སྐད་ཅིག་ནང་ར། རི་མོ་ཡང་དེ་མོ་ཡིན་ནི་དེ་མོ་ཡིན་ནི་མ་ར་རི་མགོ་ནས་ཆུ་ལོག་འཇིག་ནི་འདྲ་འདྲ་ཡོད་ནོ་ཡང་ཤ་མ་ཤ་མ་ཟེར་གྱི་རེད། དཔེར་ན་རི་མོ་ཤ་མ་ཤ་མ་ཡི་འོག་གི་བཟོས་བཏང་ན་དེ་དབའ་ཟུར་འཇོག་དགོས་ནི་རེད། ཡིན་ད་མིན་ད། དེ་སྟག་ཤ་ཟེར་གྱི་རེད། སྟག་ཤ་ཟེར་གྱི། ད་སྐད་ཆ་གི་སྒྲ་གི་སྟག་ཤ་ཟེར་ནས་ཡོད་གི། སྟག་ཤ་ཟེར་ནས་ཡོད་གི་ར། སྟག་ཤ་བཟོས་བཏང་ན་ར། དེ་འཕྲོ་ཟིག་གི་དེ་མ་ར་ཤ་མ་ཤ་མ་ཡི་ཡོད་བཏང་ནོ་གི་དེ་གི་དེ་ཡིན་ད་མིན་ད་དབའ་ཟུར་འཇོག་གི། ཤ་མ་ཟེར་གྱི་རེད་མ་གཏོགས་ཤ་མ་ཟེར་གྱི་མ་རེད། དེ་ཤ་ཆུང་བ་འབྲི་རྒྱུ་མ་རེད། ཤ་ཆུང་བ་བཟོས་བཏང་ན་ཟ་རྒྱུ་བ་ལོག་རྒྱུ་འདི་རེད། དེ་རེད་དེ་རེད། ཤ་མ་བཟོས་བཏང་ན་ཤ་ལུས་ནོ་གྲངས་རེད། ཤ་མ་བཟོས་བཏང་ན་རི་མོ་གི་མྱིང་རེད། དེ་རེད་ད། དེ་གི་ཁྱད་པར་འདྲ་འགྲོ་གི། དེ་ཤ་ཟེར་རྒྱུ་དེ་ཡིན་ད་མིན་ད་དབའ་ཟུར་འཇོག་ཚུལ་དེ། དབའ་ཟུར་འཇོག་ཚུལ་དེ་རེད། ཤ་མ་ཤ་མ་ཡི་དོ་གི་སྟག་ཤ་ཡོད་གི་ཅིག་ཟེར། ཤ་ཡོད་གི་ཅིག་དེ་ཟེར་རྒྱུ། དེ་ངོ་ཧ་ནི་ཤ་མ་ཤ་མ་ཡི་ཡོད་གི་ཟེར་རྒྱུ་འདྲ་འདྲ། དེའི་ཁྱབ་དེ་དེ་ཚང་མ་སྒྲ་གི་ནང་ན་ར་དབའ་ཟུར་ཡོད་ནི་རེད། ད་ཡི་གེ་འབྲི་ན་ར་དབའ་ཟུར་འདོགས་དགོས་ནི་རེད། དེ་མོ་ཟེར། ཧ་ཧ་ཟེར་རྒྱུ་དེ་ཡང་ཆུ་སྐད་ཅིག་ན་ཡོད་ནི་རེད། དཔེར་འཇོག་ཟིག་གི་དག་ཡིག་ངག་སྒྲོན་གི་ནང་ལ་བའི་ཧ་ཟེར་བཏང་ནི། ལ་བའི་ཧ་ཟེར་གོ་ནོ་དེ། སྡེ་དགེ་རྒྱལ་པོའི་དྲུང་ཡིག་ཟིག་གི་དག་ཡིག་གི་ངག་སྒྲོན་གི་འགྲེལ་བ་ཟིག་བརྩམས་ནས། ལ་བའི་ཧ་ཟེར་རྒྱུ་ལ་བའི་མཐའ་ཀ་ལྕགས་རི་རྒྱག་ནོ་རེད་ཟེར་དོ་གི། དེ་ཁུར་གི་མ་གོ་ནི་རེད། ཁོང་རིགས་རྒྱ་གར་བ་ཟིག་རེད། དེ་གི་བོད་སྐད་ཅི་བྱེད་མ་ཤེས་ནི་ཟིག་ལ་བའི་ཧ་ཟེར་གོ་ནོ་ཧར་ཚུར་ཁ་ཕྱོགས་གཉིས་ཡོད་ནོ་སོག་ལ་གོ་ནོ་དེ་ཚོ་དེའི་མྱིང་རེད། ཧ་བར་དེའི་མྱིང་རེད། དེའི་མྱིང་། སོག་ལ་གོ་ན་ཧ་ཟེར་གི། དེ་རྒྱ་ལ་གོ་ན་ར་དེ་ཡིན་དུས་དེ་ཧར་ཚུར་གཉིས་ཀ་ན་ཁ་ཕྱོགས་གཉིས་ཡོད་ནོ་དེའི་མྱིང་ཧ་ཟེར། ལ་བའི་ཧ་ཟེར། ལ་གི་ཧ་ཟེར་གི། དེང་སང་དམག་གི་ཏ་ཡིག་གོ་ན་དེའི་འཕྲོ་ཟིག་གི་སྟག་ཀ་ན་མ་ར་ཡང་ཧ་ཟེར་ཡོད་གི། འདི་མོ་ཤར་མ་ཟིག་ག་ཁ་ཕྱོགས་ཟེར་དེ་གོ་ན་ལྷ་བའི་ལྷ་བའི་འགྱོ་དུས་ཟིག་ག་མི་བདེ་ནི་ཟིག་ག་དེ་མོ་ཟིག་ག་ཁ་ཕྱོགས་ཟེར་ཡོད་གི། དེའི་མྱིང་ར་དེ་ལ་བའི་ཧ་ཟེར་རྒྱུ་རེད། གུ་གི་ཧ་ཟེར་རྒྱུ་དེ་དེའི་མྱིང་རེད་ད། དེ་ཧ་ཟེར་རྒྱུ་དེ་མོ་ཟེར། དེ་འཕྲོ་ཆུ་སྐད་ཆ་དེ་མིན་ན་ཁོང་གི་མེ་དེ་ཧ་བར་གི་ཤོར་ཐལ་ཟེར་རྒྱུ་འདྲ་འདྲ་དེ་མོ་སྐད་ཆ་ཡོད་གི། དེ་ར་དེ་མོ་བར་གི་གོ་རྒྱུ་རེད། ཡི་གེ་རི་མགོ་འགྱོ་ན། ཁྱོད་ཡི་གེ་རི་གཉིས་ཀྱི་ཧ་བར་གི་ཡར་ར་སོང་ར་དེ་ཧར་ནང་ན་ཐོན་དུས་རི་ཡོད་ཟེར་རྒྱུ་འདྲ་འདྲ་འབྲོག་པ་གི་དེ་ཡོད། ཧ་བར་ཟེར་རྒྱུ་དེ་དེ་ཧ་བར་ཟེར་རྒྱུ་དེ་སོ་སྐད་ཆ་ནང་ན་སྐད་གི་ནང་ན་ར་སྐད་གི་ནང་ན་ར་དེ་ཡོད་དོ། དེ་རྗེས་འཇུག་བུ་དེ་རྗེས་འཇུག་བུ་སོང་ན་རྗེས་འཇུག་བུ་ཡོང་ན་དེ་འཕྲོ་ཟིག་གི་བུ་རམ་གྱི་ཧག་ཟེར་ནི་ས་ཧག་ཟེར་ནི་ས་ཧག་ཟེར། བུ་རམ་གྱི་ཧག་ཟེར་གོ་ནོ་བུ་རམ་གི་འདི། བཞེས་ནས་དེ་འཕྲོ། ཆུ་རྒྱ་གི་དེ་འཕྲོ་གན་ཁྲེ་ཟེར་གི་མང་དེ། ཆུ་བོད་སྐད་ཡིན་ན་བུར་ཤིང་ཟེར་གྱི་རེད། བུ་རམ་གྱི་ཤིང་ཟེར་གྱི་རེད། དེ་བཙིར་ནས་དེའི་ཁོག་དག་བསྡུས་བཏང་ཟིག་གི། ཁོག་དག་བསྡུས་བཏང་། བུ་རམ་གྱི་དེའི་ཐ་སོགས་བསྡུས་བཏང་ཟིག་གི། དེའི་ཁ་ན་ཡ་ར་ཨ་ཛ་བོ་དང་མོ་དེ་ཁ་ན་ཆགས། དེའི་འཕྲོ་མ་བོ་དེ་བར་ན་ཆགས། བཞི་བ་སྙིགས་སུ་ཆགས་ནས་དེ་མོ་ཡི་ཡོང་ཆོག་ནི། དེའི་ཁ་གི་དང་མ་བོ་ཡང་ད་བུ་རམ་གྱི་ཧག་ཟེར་གྱི་རེད། ཨ་ཛ་བོ་རེད་ཡ་ད། སྨན་འདྲ་ཡིན་དགོས་ན་བུ་རམ་གྱི་ཧག་ཞིག་ཟེར་ནས་དེ་ཧག་ཟེར་བཏང་ཟིག་གི། དེ་དབའ་ཟུར་ཡོད་བཏང་ནི་ཧག་ཟེར་ནི་རེད། དེ་དེ་གི་ཁ་ན་སྒྲ་གི་ནང་དེ་ཡོད་ནི་རེད། ད་དེ་མོ་ཟིག་རེད། དེ་རང་གི་རང་གི་སྐད་ཆ་ཡོད་ནི་ཆོ་ཇེ་ཉུང་འགྱོ་མི་ཉན་གི། དེ་གི་དེ་སྐད་ཆ་གི་མི་འདང་གི་མི་འདང་གི་ཟེར་རྒྱུ་ཡོད་ནི་མ་རེད། མི་འདང་གི་ཡོད་ནི་མ་རེད་ར། ད་རང་གི་ས་ཆ་ས་ཆ་ལ་ལ་བརྗེད་སོང་ནས་མི་འདང་ས་ཡོད་ཀྱི་རེད། དེ་ཧག་ཟེར་རྒྱུ་དེ་དེ་མོ་ཟིག་རེད། དབའ་ཟུར་ཅན་རིག་པ་ར་རང་སོ་སོ་གི་དབའ་ཟུར་བཏགས་ནི་མ་རེད། ཐོག་མར་སྐད་ལ་བརྟེན་ནས་དེའི་འཕྲོ་ལས་ནི་རེད་ཟེར།